འོ་ཁོང་རྣམ་པ་ཚང་གྲ་སྒྲིག་ཡིན་ནི་ཅིག་ཆོས་གསུང་ཁོང་ན་དེ་ནི་ས་སྐྱ་མ་གཏོང་ཙམ་མྱོང་འདུག་ཟེར་མི་བྱེད་ཀྱི་མེད། དེ་མོ་ཟེར་ད་དེ་གི་ད་དེ་རང་ཁྱེད་རྣམ་པ་ཞིག་རྒྱུན་ལྡན་ནི་ང་ཚོ་རྒྱུན་ཤེས་གསུམ་ཟེར་གྱི་ཁྱེད་རྣམ་པ་འོ་ད་དེ་ནི། དྲང་སྲོང་ཚོ་ཚེར་དུ་དེ་གི་དེ་ང་ཚོ་རབ་ཏུ་བྱུང་བ་ཟེར་ན་དེ་གི་རྒྱུན་ཤེས་རྣམ་པ་གསུམ་ཀ་ཆེ་གི་ཟེར་གྱི་དེ་མོ་ཟེར་གི་མདོར་བསྡུས་ཟེར་གྱི་དེ་མོ་ཡིན་ད། དེ་ན་དེ་གི་ད་རྒྱུན་ཤེས་དང་པོ་མ་ཡིན་ན་ང་ཚོ་ཟེར་གི་དེ་རབ་ཏུ་བྱུང་བ་ཟེར་ནས་བཟུང་སྟེ། འོ་ད་རང་རང་སོ་སོ་གི་དེ་གི་བསླབ་ཁྲིམས་འདི་ཐམ་གོང་ནས་ད་མཆོག་སྤྲུལ་གཞོན་ནུ་ཁོང་གིས་གསུངས་པ་ནང་བཞིན་དུ། བསླབ་ཁྲིམས་འདི་ང་ཚོ་སྲུང་འདོད་ཀྱི་རྒྱུན་ཤེས་ཡག་པ་བཟོ་རྒྱུ་འདི། རབ་ཏུ་བྱུང་བ་ཟེར་གི་གྲྭ་བ་ཡོང་དོན་གོ་གི་མི་ཚེ་གི་ནང་གི་ན་ཐོག་མར་ཆེས་རྒྱུན་གྱི་ཆགས་དགོས་པ་གི་གལ་ཆེན་པོ་ཞིག་རེད་བསམ་གི་འདུག་ངས་ན་དེ་གི་དེའི་ཕྱོགས་ནས་ཁྱེད་རྣམ་པ་ཅིག་བཤད་རྒྱུ། དེ་ཡིན་དུས་ནི་ད་བསླབ་ཁྲིམས་ཟེར་རྒྱུ་དེ་ང་ཚོ་ཅིག་སྲུང་དགོས་ནི་ན། བསླབ་ཁྲིམས་སྲུང་བའི་ཕན་ཡོན་དང་ནི་བསླབ་ཁྲིམས་མ་སྲུང་བའི་ཉེས་དམིགས། འོ་འདི་ཚོ་ཡག་པ་ཟིག་ངོས་ཟིན་པ་ཟིག་ཡིན་ན། རང་རང་སོ་སོ་དེ་ལ་སྲུང་འདོད་ཟིག་དང་དེ་ལ་ཕན་ཡོན་ཟིག་ཡོད་བསམ་པ་ན་དེ་ལ་རང་རང་སོ་སོ་འཇུག་འདོད་ཟིག་དང་དེ་ཙི་གེ་ཟིག་ང་ཚོ་ལྟ་རྟོག་ཡོད་ནི་རེད་མ་གཏོགས་དེ་མི་གཅིག་རབ་བྱུང་བྱུང་། དེ་འདི་གི་མཁན་པོ་དང་སློབ་དཔོན་མང་བོ་ཟིག་འདི་ནི་ང་ཚོ་བཤད་ན་གི་ཁྱི་མང་བོ་ཟིག་ལངས་བཏང་ནི་ན། དེ་འདི་ང་ཚོ་ཅིག་སྲུང་བའི་ཕན་ཡོན་མ་སྲུང་ཉེས་དམིགས་གང་ཡང་བསམ་བློ་མ་བཏང་བ་ཡིན་ན། རང་རང་སོ་སོའི་བསླབ་ཁྲིམས་དེ་དུས་དྲན་ཟེར་རྒྱུ་དེ་མ་བསྟེན་པ་ན། དེ་ནི་བསོད་ནམས་དེ་ཙམ་དང་ནི། འོ་ཉེན་ཁ་ཙི་གེ་ཐུག་ན་ང་ཚོ་བསླབ་པ་འདི་ཞིག་རལ་འགྱོ་གི་ཉེན་ཁ་མང་བོ་བཟོ་སོང་གོ་གི་མོ། འོ་དུ་ངས་འདི་ཁྱེད་རྣམ་པ་དེ་གི་རྒྱུན་ཤེས་དང་པོ་མ་འོ་ང་ཚོ་སུ་དང་སུ་ན་རབ་ཏུ་བྱུང་བ་ཟེར་ན་བསླབ་ཁྲིམས་འདི་རང་རྒྱུད་ཀྱི་དེ་གི་ཚུལ་ཁྲིམས་ཐམས་ཅད་ཀྱི་ཡོན་ཏན་ཐམས་ཅད་ཀྱི་གཞི་མ་ལྟ་བུ་ལེགས་ཚོགས་ཐམས་ཅད་ཀྱི་སྒོ་མོ་ལྟ་བུ་སོང་གོ་ག་དེ་ནང་བཞིན་དུ་རང་རང་སོ་སོ་གི་ཅིག་ཁྲིམས་ནི་རྒྱུ་དང་མི་དགེ་ས་བཞིན་དུ་ཡོན་ཏན་ཀུན་གྱི་གཞི་རྟེན་ལེགས་པར་གསུངས་གསུངས་པ་ནང་བཞིན་ཟིག་གི། འོ་ད་ཅིག་རང་རང་སོ་སོ་གི་ཡོན་ཏན་ཐམས་ཅད་ཀྱི་གཞི་མ་འདི་ཚུལ་ཁྲིམས་ཡིན་བསམ་གྱི་འདི་ཁྱེད་རྣམ་པ་རྒྱུན་ཤེས་དང་པོ་མ། དེས་ན་ང་ཚོ་ཅིག་རྒྱུན་ཤེས་འདི་གཙོ་བོ་སྲུང་བའི་ཕན་ཡོན་དང་འོ་ཞིག་མ་སྲུང་བའི་ཉེས་དམིགས་ལ་སོང་འོང་ནི་ན། དེ་མདོ་མཛངས་བླུན་སྐབས་སུ་འོ་ཚུལ་ཁྲིམས་སྲུང་བ་ལ་རབ་ཏུ་བྱུང་བའི་ཕན་ཡོན་ཕྱི་ནང་མང་བོ་ཟིག་གསུངས་ཁོ་གི་དེ་ནི་མདོར་བསྡུས་ཙམ་བྱས་ན། དཔེར་ན་ནི་ལོང་བ་བརྒྱའི་མིག་དེ་ཉིད་སྨན་པ་མཁས་པས་ཕྱེ་སྟེ་གསུངས་པ། དཔེར་ན་ང་ཚོ་མིག་100་ཐམ་པ་ལོང་བ་100་ཐམ་པ་ཡོད་ན་དེ་འདྲའི་མིག་དེ་སྨན་པ་མཁས་པ་ཟིག་གི་མིག་དེ་ཟིག་གི་ལོང་བ་ལ་སོགས་པ་མཐོང་བར་བྱེད་ཀྱི་ནི་སྨན་བཅོས་བྱས་པ་དང་གཅིག་དེ་ནས་དེ་རིང་མི་100་ཐམ་པ་འདི་ནས་ཁྲིད་མ་ཐག་ཏུ་ཁྱེར་དང་མི་100་ཐམ་པའི་མིག་200་བ་ནི་ར། འོ་མིག་200་དེ་དེ་རིང་འདི་ནས་ཕུང་ནས་བྱུང་བའི་ཁྲིམས་སུ་ཐོན་འདུག་བ་ནི་ན་དེ་ནས་མི་100་ཐམ་པའི་མིག་དེ་ཉིད་སྲུང་བར་བྱས་པ་ཡིན་ན་དེ་ཉིད་བསོད་ནམས་དཔག་ཏུ་མེད་མོད་དེ་ནས་གསུངས་དགོས་མོད། རེད་ད་ནི་རང་ཉིད་རབ་ཏུ་བྱུང་ན་ཆོག་གི། གཞན་རབ་ཏུ་བྱུང་བ་ལ་སྐུལ་མ་བྱས་ན་ཆོག་གི། དེའི་བསོད་ནམས་ནི་དེ་ལ་གཞལ་ཐབས་མེད་པ་ཞིག་ཡིན་ཏེ་མདོ་སྡེ་མཛངས་བླུན་སྐབས་སུ་གསུངས་གི། འོ་དེ་ནང་བཞིན་དུ་ང་ཚོ་རིན་པོ་ཆེ་སྣ་བདུན་ལས་བྱས་པའི་མཆོད་རྟེན། འོ་དེ་ནི་ང་ཚོ་གཅིག་སུམ་ཅུ་རྩ་གསུམ་ལ་ཐུག་པའི་བར་དུ་བཞེངས་པ་ནི་བསོད་ནམས་ནི་དཔག་ཏུ་མེད་མོད་ཀྱང་བདག་རབ་ཏུ་བྱུང་བའི་བསོད་ནམས་ནི་དེ་ལས་གཞལ་ཡང་མི་ཕོད་དོ་དེ་ནས་གསུངས་པ། འོ་དུ་མའི་ཐ་ཚིག་དེ་ང་ཚོ་དཔེ་དང་དོན་གྱི་སྒོ་ནས་གསུངས་པ་ནི་ན་ད་རང་རྒྱུད་ཀྱི་བསླབ་ཁྲིམས་ཟེར་རྒྱུ་དེ་སྲུང་རྒྱུ་དེ་ཧ་ལས་པ་གལ་ཆེན་པོ། དེ་ནང་བཞིན་དུ་ང་ཚོ་སྔོན་གྱི་བསྐལ་པ་གཅིག་བཟང་བོའི་སྐབས་དང་ད་ལྟ་སྙིགས་མའི་སྐབས་ཀྱི་ཚུལ་ཁྲིམས་སྲུང་བ་ནི་ཕན་ཡོན་དེ་ཁྱད་པར་དུ་ཆེ་ཟེར་དེ་ནས་གསུངས་གོ་ནོ། དེ་ནང་བཞིན་དུ་སངས་རྒྱས་བཅོམ་ལྡན་འདས་ཡ་འོ་ཀུན་དགའ་བོ་ཡ་ར་བཞེས་པའི་དུས་ལེགས་ཉེས་བསྟན་པའི་རྒྱུ་མཇུག་བསྡུའི་སྐབས་སུ་ཁོང་རིག་གི་མ་ར་དུ་གི་གསུངས་འོ་དེ་ནི། དཔེར་ན་ང་ཚོ་གང་ཟག་གི་སུ་དང་སུ་ན་དབང་པོ་སྒོ་ལྔ་ཚང་གཟུགས་དང་སྐྱེ་མཆེད་ཚང་ནི་གང་ཟག་ཡང་ཡོད་གི། དེ་ནི་མི་ཚང་ནི་གང་ཟག་ཡང་ཡོད་གི། ལུས་རྟེན་ཅན་དེ་ཆི་ག་རེད་ཡོད་ཡོང་དུས་ཁོང་རིག་གི་མ་ར་ལབ་ན། འོ་དབང་པོ་དྲུག་ཚང་བ་གང་ཡིན་པ་ནི་ཚུལ་ཁྲིམས་སྲུང་བ་ལས་འོངས་པ་ཡིན་ནོ་ཟེར། དབང་པོ་དྲུག་མ་ཚང་བ་དེ་ནི་ཚུལ་ཁྲིམས་ཉམས་པ་ལས་འོངས་པ་ཡིན་ནོ་ཟེར་དེ་ནས་གསུངས་གོ་གི། འོ་དེ་ཡིན་ཚུལ་ནི་ཁྱེད་རྣམ་པ་ཚོ་དེ་ནས་ཅིག་ཚུལ་ཁྲིམས་སྲུང་བའི་ཕན་ཡོན་འདི་ནི་ཧ་ལས་པ་ཡིན་ན་ང་ཚོ་དུས་དྲན་བསྟེན་རྒྱུ་དེ་གལ་ཆེན་པོ་ཡིན་ཟེར་དགེ་བའི་བཤེས་གཉེན་རྣམ་པས་རྒྱུན་དུ་དེ་ནས་གསུང་གི་མོད། དཔེར་ན་ང་ཚོ་ཚུལ་ཁྲིམས་ཟེར་རྒྱུ་དེ་ཇི་ལྟ་བུ་ན་རང་གི་དུ་མ་དྲན་པ་ཡིན་ན་ང་ཚོ་ཅིག་ཞིག་རལ་འགྱོ་རྒྱུ་ཉེན་ཁ་དང་བསོད་ནམས་དེ་ཙམ་མེད་པ་ལྟ་བུ། དེ་ནི་ཉི་མ་རེ་རེ་རང་གི་རྒྱུད་ལ་ང་ཚོ་དགེ་ཚུལ་སློང་གི་སྡོམ་པ་ཚུལ་ཁྲིམས་རྣམ་དག་གཙང་མ་ཟིག་བཞེས་འོ་བསམ་གྱི་དྲན་པར་བྱས་པ་ཡིན་ན་དེ་ལས་བསོད་ནམས་བརྒྱ་འགྱུར་ཆེན་པོ་ཡིན་པ་དེ་ནས་གསུངས་གོ་ནོ། དེ་ནས་མ་སྲུང་བའི་ཉེས་དམིགས་ལྟ་བུ་ཟེར་ན་ཡང་སངས་རྒྱས་བཅོམ་ལྡན་འདས་སྐབས་སུ། ཚུལ་ཁྲིམས་འཆལ་བ་ངན་འགྲོ་དེར་འགྲོ་སྟེ། དེ་ལ་ཐུབ་པ་མང་པོས་སྐྱོབ་མི་ནུས་ཏེ། ཚུལ་ཁྲིམས་འཆལ་བ་ནི་ཁིར་གི་གང་རེད་དེ་ང་ཚོ་ལྟུང་བ་བྱུང་དགོས་ནི་རེད། ལྟུང་བ་ཟེར་རྒྱུ་དེ་འོ་ཁིར་གི་ཚེ་འཕོས་པ་ནས་ངན་སོང་དུ་ལྟུང་བྱེད་ཀྱི་རྒྱུ་ཡིན་པའི་ཆ་ནས་ང་ཚོ་ལྟུང་བ་ཟེར་བཏགས་བཏང་ནི་ན་དེ་ལ་ཐུབ་པ་མང་པོས་སྐྱོབ་མི་ནུས་ཟེར་དེ་ནས་གསུངས་དགོས་ནི་ན། འོ་ཁྱེད་རྣམ་པ་ཚང་མ་གི་ང་ཚོ་རབ་ཏུ་བྱུང་བའི་དོན་གོ་དེ་རབ་ཏུ་བྱུང་བ་ཡིན་ན་ང་ཚོ་རང་རང་སོ་སོ་མཁན་སློབ་དགེ་འདུན་དེ་གང་རབ་ཏུ་བྱུང་བའི་ཚུལ་ཁྲིམས་གང་ཟིག་སྲུང་བ་ཡིན་ན་དེ་ལ་སྲུང་འདོད་ཀྱི་རྒྱུན་ཤེས་ཡག་པ་བཟོ་རྒྱུ་རབ་ཏུ་བྱུང་བ་ཟིག་རྒྱུན་ཤེས་དང་པོ། དེ་ནས་རྒྱུན་ཤེས་གཉིས་པ་འདྲ་ཟིག་ན་འདི་ལྟ་བུ། དགྲ་བཅོམ་པ་ས་ག་ལས་གསུངས་པ་འདི་ནི། ངུར་སྨྲིག་གྱོན་ཙམ་གྱིས་ཆོག་པའི། བསམ་པ་ནམ་ཡང་མི་བྱ་སྟེ། སྤོང་དང་ལོག་པའི་ལས་དག་གིས། ལུས་ལ་སྙིང་པོ་བླང་བར་བྱ། དེ་ནས་གསུངས་པའོ། དེ་ཡིན་དུས་རང་ཉིད་རབ་ཏུ་བྱུང་བ་ཡིན་ན་རབ་ཏུ་བྱུང་བའི་ངུར་སྨྲིག་གོན་རྒྱུ་ཙམ་གྱིས་ཆོག་ཤེས་པ་ཡིན་ན་དེ་རབ་ཏུ་བྱུང་བའི་དགོས་པ་ནི་མ་འགྲུབ་པ་ཡིན། དེ་ན་ཆི་ཟིག་གོ་དགོས་དེ་དེ་ནི་སྤོང་དང་ལོག་པའི་ལས་དག་གིས། ལུས་ལ་སྙིང་པོ་བླང་བར་བྱ་དེ་དེ། སྤོང་བ་བསམ་གཏན་གྱི་སྡེ། ཀློག་པ་ཐོས་བསམ་གྱི་སྡེ་ལ་སྤོང་ཀློག་གི་སྡེ་ལ་བརྩོན་རྒྱུ་དེ་རབ་ཏུ་བྱུང་བའི་དོན་པོ་དང་སྙིང་པོ་ཡིན་ཟེར། དེ་ནས་གསུངས་པ་ནང་བཞིན་དུ་འོ་རབ་ཏུ་བྱུང་བའི་བྱ་བ་ལ་རྣམ་པ་གཉིས་ཏེ། ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་གསུངས་ཏེ། ཁྱེད་རྣམ་པ་ཚང་མ་སུ་ཡིན་ན་ཀློག་པ་ཐོས་བསམ་ཡེད་རྒྱུ། སྤོང་བ་བསམ་གཏན་བྱེད་རྒྱུ། གལ་ཏེ་རང་ཉིད་ཀྱིས་དེ་ལྟར་བྱེད་མ་ཐུབ་ན་བྱིས་པ་ལ་བརྒྱུད་སྐུར་བྱེད་རྒྱུ། བྱིས་པ་ལ་ང་ཚོ་དེ་ནས་ཅིག་འོ་ཅིག་རྗེས་གནང་ཡེད་རྒྱུ། འོ་དེ་ནས་ཅིག་རྗེས་དྲན་ཡག་པ་ཡེད་རྒྱུ། ད་ཧ་ལས་པ་གལ་ཆེན་པོ་ཟེར་ན་རང་རང་སོ་སོ་རབ་ཏུ་བྱུང་བའི་དོན་པོ་དང་སྙིང་པོ་གང་རེད་ཟེར་དུས་སྤོང་ཀློག་གི་ལས་ལ་བརྩོན་རྒྱུ་ཡིན་བསམ་གྱི་རྒྱུན་ཤེས་ཡོད་རྒྱུ་འདི་རྒྱུན་ཤེས་གཉིས་པ། དེ་ནས་རྒྱུན་ཤེས་གསུམ་པ་འདྲ་ཟེར་ན། འོ་ཆོས་རྗེ་ཀུན་མཁྱེན་རིན་པོ་ཆེ་གསུང་ཁོ་མོ་བདག་ཀྱང་ཚེ་རབས་ཐམས་ཅད་དུ། བསྟན་པ་གསལ་བར་བྱེད་པར། བསྟན་པ་གསལ་བར་མ་ནུས་ན། བསྟན་པའི་ཁུར་ཆེན་ཁུར་བར་ཤོག་ཟེར། གལ་ཏེ་ཁུར་ཆེན་ཁུར་བར་མ་ནུས་ན། བསྟན་པ་ཉམས་ཀྱིས་དོགས་པ་ཡི། སེམས་ཁྲལ་ཙམ་ཡང་བྱེད་པར་ཤོག་གསུང་གོ་ནོ། འོ་ཁྱེད་རྣམ་པ་འུ་ཅག་ཚང་མ་སུ་དང་སུ་ཡིན་ན་བསྟན་པའི་སྒོ་ར་ཞུགས་མཁན་ཏག་ཏག་ཡིན་དུས་རང་ཉིད་བསྟན་སྒོ་ར་ཞུགས། དེ་ནས་རང་གི་ལྟོ་ཆས་དང་ནི་འོ་ཉི་མར་ཆ་ཚང་དུ་ང་ཚོ་ཆོས་ལ་བརྟེན་ནས་འཚོལ་ཁོ་ནས་ན། རང་རང་སོ་སོའི་བསྟན་པ་དང་རང་ཉིད་གནས་སའི་ཁོར་ཡུག་གི་དགེ་འདུན་པ། དགོན་སྡེ་དེ་ལ་ང་ཚོ་ཞབས་ཕྱི་མ་ཐུབ་ན། ཞབས་འདྲེན་མི་བཟོ་རྒྱུ་དེའི་རྒྱུན་ཤེས་དེ་ཆགས་རྒྱུ་དེ་ང་ཚོ་རབ་ཏུ་བྱུང་བ་གི་མ་མཐའི་ཆ་རྐྱེན་དེ་རེད་བསམ་གི། འོ་དེ་མིན་ན་ཁྱེད་རྣམ་པ་ཚང་མ་གི་དེ་བ་ནི་ཚང་མ་ང་ཚོ་བསྟན་པ་དང་དགོན་སྡེ་ལ་ཞབས་ཕྱི་ཐུབ་རྒྱུ་རེད། གལ་ཏེ་དེ་མ་ཐུབ་ན་ད་ནི་བསྟན་པ་དང་ནི་རང་གི་དགོན་སྡེ་དང་ནི་རང་ཉིད་གནས་སའི་ཁོར་ཡུག་ཟིག་ག་རབ་བྱུང་བ་སྤྱི་ལ་ང་ཚོ་ཞབས་འདྲེན་མི་བཟོ་རྒྱུ་ལུས་ངག་ཡིད་གསུམ་གི་སྟེང་ནས་དེ་ལྟ་ཧ་ལས་པ་གལ་ཆེན་པོ་ཟིག་རེད། དེ་ཚོ་དེ་གི་དེ་རྣམ་པ་རྒྱུན་ཤེས་གསུམ་པ་ཡིན་ཟེར་རྒྱུ་དེ་མོ་ཟིག་དང་། དེ་ནས་དེ་མ་གཏོགས་མང་བོ་ཟིག་བཤད་རྒྱུ་མེད་ནི། ཁྱེད་རྣམ་པ་དེ་གི་དེ་གི་རྒྱུན་ཤེས་གསུམ་ཟེར་རྒྱུ་དེ་ཁྱེད་རྣམ་པ་ཆི་ཡིན་ཟེར་དེ་རང་དྲན་གསོ་གི་ཚུལ་དུ། འོ་དེ་ནས་ཅིག་རབ་བྱུང་ཡིན་དུས་མང་བོ་ཟིག་ཚོགས་འོང་ན་དེ་རང་ང་ཚོ་བཤད་གྲྭ་གི་མཛད་སྒོ་འདི་ལ་བརྟེན་ནས་ཁྱེད་རྣམ་པ་དེ་མྱོང་འདུག་ཟེར་རྒྱུ་དེ་གཅིག་ཡིན་ད། དེ་ནས་ཞར་བྱུང་ཟིག་ག་ད་ལོ་ཡིན་ན་དེ་རང་ན་འུ་ཅག་བཤད་གྲྭ་བའི་དེ་གི་སྟོང་འཁོར་རྒྱུགས་སྤྲོད་གི་མཛད་སྒོ་འདི་ཡིན་ན། དེ་ནས་བཤད་གྲྭ་བ་མཚོན་ན་ཁོང་རྣམ་པ་ཚོ་ལོ་གཅིག་ག་སློབ་གཉེར་བྱས་འདུག་དེའི་མཛད་སྒོ་གི་ཆུ་སྟོན་གི་ཉི་མ་གཅིག་ཡིན་པ། ཡིན་ན་དེ་ནས་ཁོང་རྣམ་པ་ཚོ་དང་ཁྱེད་རྣམ་པ་དེ་ནས་སློབ་གཉེར། འོ་འདི་ནས་ཅིག་ཐོས་བསམ་སྒོམ་གསུམ་གྱི་སྐལ་བ་ཤར་གྱི་དེ། ད་ལྟ་ཁོང་ནས་སྤྲུལ་སྐུ་ཁོང་གི་གསུང་གོ་ནང་བཞིན་དེ་ཕྱི་ནང་མདོ་སྡེ་རྒྱན་དུ་ནི། འོ་མངོན་མཐོ་རྒྱན་སྐབས་སུ་གསུང་གོ་ག་སངས་རྒྱས་རྣམས་ལ་ལྷག་པར་ཤེས། དེ་ལ་དགེ་བའི་རྩ་བ་ལྡན། དགེ་བའི་བཤེས་ཀྱིས་མགོན་བྱས་པ། འདི་ཉིད་དཔའ་ཡི་སྣོད་ཡིན་ནོ་གསུང་གོ་ནོ། སྔོན་དགེ་བའི་བཤེས་གཉེན་མང་བོ་ཟིག་ལ་བརྟེན་ནས་ཚོགས་བསགས་སྒྲིབ་སྦྱང་གི་འབྲས་བུ་ཡིན་ནོ་གསུང་གོ་ནོ། དེ་ནང་བཞིན་དུ་གནས་སྐབས་ན་ཁྱེད་རྣམ་པ། འོ་དེ་ནས་ཀྱི་སྐལ་བ་བཟང་བོ་དེ་ནི་ཅིག་མཆོག་སྤྲུལ་ཡིད་བཞིན་ནོར་བུ་ཁོང་དང་ནི། འོ་དེ་ནས་དགེ་བཤེས་ཚང་རེད། ཁོང་རྣམ་པ་ཚོ་བཀའ་དྲིན་བདག་རྐྱེན་ལ་བརྟེན་ནས་བྱུང་ནི་ཡིན་གྱི་རེད་བསམ་གི་འདུག་ངས་ནི་རྣམ་པ་ཚང་མ་གི་དེ་ལ་བསམ་བློ་གཏང་རྒྱུ་ཧ་ལས་པ་གལ་ཆེན་པོ་ཟིག་རེད་བསམ་གི། གཅིག་གཉིས་ནས་དེ་ནས་ང་ནི་རྒན་དགེ་བསྐོས་ཡིན་ན་ཆོག་གི། འོ་དེ་ནས་སྐྱོར་དཔོན་རྣམ་པ་ཡིན་ན་ཆོག་འཛིན་དཔོན་རྣམ་པ་སུ་དང་སུ་ཡིན་ན་མ་བསྐུལ་དང་ལེན་གི་ངང་ནས་ང་ཚོ་སྒྲིག་འཛུགས་ཡག་པ་ཟིག་སོང་ནས་གྲུབ་འབྲས་ལ་གཉིས། དེ་ནས་ལྷག་པར་དུ་ཁྱེད་རྣམ་པ་ཚོ་ཡིན་ན་དེ་གི་ཕྱི་ན་བཤད་གྲྭ་མཚོན་ན་དེ་གི་སྒྲིག་ལམ་གི་ཕྱོགས་ཡིན་ན་ཆོག་སློབ་སྦྱོང་གི་ཕྱོགས་ཡིན་ན་གུ་ཡངས་པོ་ཧ་ལས་པ་ཡིན་ནི་རེད། ཐོས་བསམ་སྒོམ་གསུམ་ཡེ་བསམ་ནི་ཟིག་ཆོས་ལ་སྦྱང་བ་བསམ་ནི་ཟིག་སྤྲོ་བ་ཡོད་ནི་ཟིག་ན་སྒྲིག་ལམ་ལ་འོ་ད་ཅིག་ཐིག་ཁུར་འདིའི་སྒྲིག་ལམ་ཡིན་ན་ང་ཚོ་དེ་རྫ་མི་ཆོད་ཀྱི་མི་ཐུབ་ཀྱི་མེད། སློབ་སྦྱོང་གི་ཕྱོགས་ཡིན་ན་རྫ་མི་ཆོད་ཀྱི་མི་ཐུབ་ཀྱི་མེད་ནི་གུ་ཡངས་པོ་ཡིན་ནི་རེད། དེ་གལ་ཏེ་དུ་མ་སྤྲོ་བ་རྩ་བ་ཉིད་ནས་མེད་ནི་ཟིག་ན་འོ་ཙི་གི་དཀའ་ངལ་ཡོད་ཀྱི་རེད་མ་གཏོགས། དེ་མིན་ང་ཚོ་སློབ་སྦྱོང་གི་ཕྱོགས་སྒྲིག་ལམ་གང་ཞིག་ག་ཡིན་ན་གུ་ཡངས་པོ་ཡིན་ནི་རེད། དེ་ཡིན་ན་ད་ནི་ཁྱེད་རྣམ་པ་སློབ་གཉེར་རྣམ་པ་སུ་དང་སུ་ཡིན་ན། འོ་འཛིན་གྲྭ་སོ་སོ་ཡིན་ན་ཆོག་གི། དེ་ནས་རྒན་རིམ་གཞོན་རིམ་སུ་ཟིག་ན། དེ་ནས་ཀྱི་རྒན་དགེ་བསྐོས་སུ་ཟིག་གི་ང་ཚོ་སྒྲིག་ལམ་གི་ཕྱོགས་ནས་ཅིག་ཆི་ཟིག་བཤད་འདུག་ཡིན་ན། འོ་ད་ཁོང་རྣམ་པ་ཚོ་སུ་དང་སུ་ཡིན་ན་དང་ལེན་ཧ་ལས་པ་ཡག་པ་བཟོ་ནི། འདི་ཚོ་དེ་གི་ང་ཚོ་བཤད་གྲྭ་མཚོན་ན་འདི་ནས་ཅིག་སློབ་གཉེར་རྣམ་པ་ཚོ་ཁོང་རྣམ་པའི་དགེ་མཚན་ཟིག་ད་དེ་ཡིན་བསམ་གོ། ཐུན་མོང་མ་ཡིན་པའི་ཁོང་རྣམ་པ་ངོ་མ་ཡིན་གོ། ཅིག་སྒྲིག་ལམ་གི་ཕྱོགས་ཆི་ཟིག་འདྲ་བོ་དེ་རང་བོར་ད་དེ་ཆི་ཟིག་འདྲ་བོ་ང་ཚོ་ཅིག་སྤྱི་ཁྱབ་བྱ་བ་ན་དེ་ལ་མ་བསྐུལ་དང་ལེན་ཡོད་ནོ་ཚང་མ་དེ་ང་ཚོ་ཅིག་ཧ་ལས་པ་འདྲ་འདྲ། འདི་ཚོ་ཅིག་ཁོང་རྣམ་པ་སློབ་སྦྱོང་བྱེད་དགོས་ནོ་ད་འོ་ཅིག་རབ་ཏུ་བྱུང་བའི་དོན་གོ་ལོས་ཡིན་བསམ་གྱི་འདྲ་འདྲ་གི་འདུ་ཤེས་ཡོད་ས། དེ་ནས་ནི་དེའི་སྟབས་ཀྱིས་ཁྱེད་རྣམ་པ་ཚོ་དེ་སྒྲིག་ལམ་ཡག་པ་བརྩི་སྲུང་ཡིན། ཀུན་སྤྱོད་དག་པོ་ཟིག་དག་ཡིན། དེའི་སྟེང་ནས་སློབ་སྦྱོང་ཡག་པ་ཟིག་བྱས་བཏང་ནི་འོ་དེ་གི་དེ་ཕྱིར་གཏོང་གི་མཛད་སྒོ་འདི་མོ་ཟིག་གྲུབ་ནི་ནི་དེ་ན་རྣམ་པ་ཚང་མ་ལ་དེ་བཀའ་དྲིན་ཆེ་ཞུ་རྒྱུ་དེ་ནི་གཅིག་ཡོད་ད། ད་ག་འདི་ནས་ཡང་ཞར་བྱུང་དུ་ཙི་གེ་ཙི་གེ་དུ་ད་འདི་ཕྱིའི་མཚན་ཉིད་རྒྱུགས་རྒྱུགས་ད་ནི་དེ་གི་རིག་གནས་རྒྱུགས་རྒྱུགས་དེ་ཚོ་སྐྲག་པོ་དེ་ནི་ད་འདི་ཕྱི་ན་ང་ཚོ་རྒྱུགས་སྤྲོད་དུ་གསང་བ་ཟིག་གོ་ནས་དེ་གི་སྐར་མ།